ཁྱེད་ཚོ་ལྷ་ས་ཚོ་འདི་ཤེས་ཀྱི་རེད། པགས་རྒྱབ་བྱས་པགས་ཟས་པགས་གཡོ་བའི་ཁ་ཐུག་ལ་ཡ་སྔས་ལ་མཛུ་གུས་འདུག་ཁ་ཐུག་ད་པགས་ཁུ་དང་རྩམ་པ་སྤྲད་བྱས་བྱེད་དགོས་རེད་བ། དེ་བྱ་བའི་ཆུ་དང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 ་ཟས་ཤེས་ཀྱི་ཡོད་མེད། གོ་མྱོང་ངས། ང་ཆུང་ཆུང་སྒང་ལ་ཡ། ཆོས་དཔོན་མཁན་པོ་ཅིག་ང་དེ་བསླབ་བྱུང་། པགས་གཡོ་དུས་ཟེར་འདུག་ཤོག་འདི་བྱེད་དགོས་འདི། འདི་ལབ་ཡག་གོ་རྒྱུ་པགས་གཡོ་ཡག་ལབ་ཡག་གོ་རྒྱུ་མཚན་འདི། སྔས་མ་ང་དཔོན་པོས་ཐང་ཁུག་ནང་ལ་པགས་སྤྲད་དགོས་རེད། ཐང་ཁུག་པགས་ཚ་པོ་བྱས་ཞིམ་པོ་ཡོང་ཨ། ཟེར་དཔོན་པོས་གསོལ་དཔོན་ཆེན་མོ་གིས་ཐང་ཁུག་ནང་ལ་པགས་གཡོ་བྱས་སྤྲད་དགོས་རེད། བྱས་ཙང་ངས་པགས་གཡོ་ཤེས་ཀྱི་ཡོད་མ་རེད། ཉི་མ་གཅིག་རྣམ་རྒྱལ་སྐུ་ཞབས་བྱས་བྱས་ཚོགས་ཅིག་ཚོགས་བསྡད་པའི་ཁ་ཐུག་ལ་སྟག་བྲག་རིན་པོ་ཆེ་ཡོད། ཨ་ནི་དེ་རྩམ་པ་བརྒྱབ་སོང་། ངས་པགས་ཅིག་གཡོ་ཁ་བྱས་ཡིན། པགས་ཅིག་གཡོ་ཁ་བྱས་པས་ནི་པགས་ཡག་པོ་ཅིག་གཡོ་མ་ཤེས་པ་བྱས། དེ་པགས་ཁུ་དང་པགས་ཁུ་ཉུང་དྲགས་པས་ནི་ཅིག་བྱས་བྱས་རྩམ་པ་དེ་དཔེ་དཀར་པོ་ཁོ་རང་བསྡད་བྱས། ཨ་ནི་ཁོ་ཅིག་རྫིས་ཐལ་ལ་མ་ཐལ་ཡ་ཨ་ནི་ད་ག་དེ་ཟས་བྱས་པ་རེད། བྱས་ཙང་རྩམ་པ་ཞིབ་ཞིབ་དཀར་པོ་དེ་དེ་བ་འགོས་བྱས། ཨེ་དེ་སྟག་བྲག་རིན་པོ་ཆེ་གིས་འདི་སུད་སི་ཚོས་ད་ནམ་རྒྱུན་ནས་ང་ཚོ་ད་རྩེད་མོ་ཁ་བརྡ་ལོས་རྩེད་མོ་རྩེ་བསྟན་བཤིག་ལང་གི་རེད། བྱས་ཙང་ཀ་ནང་ཚ་ཡིན་ཙང་ངའི་གདོང་ལ་བལྟས་བྱས་གད་མོ་ཤ་སྐྱེ་གི་ཆད་ལས་སྐྱེ་གི་ང་ད་བ་རྩམ་པ་འགོས་ད་རོ། ཨེ་འདི་ནས་རུ་ཆགས་མ་བྱུང་། ཨེ་གཞུག་གུ་རྩམ་པ་པགས་བཟོ་ཡ་དེ། པགས་གཡོ་ཡ་དེ་ཨེ་ནི་ང་རས་བསླབས་པ་རེད། ཇི་ལྟར་བ་ད་ཨེ་ནི་རྩམ་པ་རྒྱབ་ཚར་རེད་གཞུག་གུ་བྱ་བའི་ཆུ་དང་བྱ་བའི་ཆུ་དང་བྱ་བའི་ཆུ་དང་ཟེར་ནས་རྩམ་པ་དང་ཇ་གཉིས་པོ་དེ་གཅིག་སྤྲད་སྤྲད་དང་། ཅེས་སོང་ཨ། དེ་ནས་གཡས་སྐོར་གཡས་སྐོར་གཡས་སྐོར་ཟེར་ནས་ཨེ་ནི་ཕར་རྩམ་པ་དེ་ཕོར་པའི་ཕྱི་ལོགས་ལ་མ་སར་ཅིག་འདུག་ཟེར་བ་རེད། ཅེས་སོང་ཨ། དེ་ནས་གཡོ་ཐེབས་པོ་བྱས་བྱས་ཡག་པོ་བྱུང་སོང་ན་ཨེ་ནི་ཨམ་ཙི་དང་ཨམ་ཙི་དང་ཟེར་བ་རེད། ཤེས་ཀྱི་རེད། ཨེ་ནི་པགས་དག་གང་དག་གོང་བཟོས་ཨེ་ནི་ཁ་ནང་ལ་བླུག་ཡ་དེ་བྱས་ན་གཙང་མ། ཕྱི་ལོགས་ལ་ཡི་མ་ཕོག་པ། ཤེས་སོང་ཨ། ཨེ་ནི་སྐད་འདྲ་ཏོག་བྱས་ཨེ་ནི་ཇ་ཅིག་མཉམ་དུ་འདུག་སེ་བཏུངས་པ་ཡིན་ན་དཔེ་ཡག་པོ་རེད། འདུག་སེ་ད། ཞེས་གསུངས་སོ། འདི་ཤེས་ཀྱི་རེད་ཡ། སྐུ་དྲག་ཅིག་རེད་བྱས་པ་རེད། སྐུ་དྲག་ཅིག་སྐུ་དྲག་དེ་ཡི་གེ་གཟིམ་ཆུང་ནང་ལ་ཡི་གེ་བསྡད། ཨེ་ནི་མར་འདུག་ར་སྐོར་ནང་ལ་མར་ལྟ་དུས་ཙ་ནས་མི་གི་ར་སྐོར་ནང་ལ་ཡ། དེ་སྡེ་དཔོན་མི་དྲག་དེ་མི་སེར་བུང་གོ་ཚོས་ཅིག་སྐྱེལ་ག་ཡོང་མེད་འགྲོ། ཅིག་འབྲུ་དང་ཅིག་ད་ཁ་སོ་རེད་མེ་ཤིང་སོ་རུ་དེ་འདྲ་དང་ཡང་ཅིག་ཉེར་མཁོ་རུ་དེ་འདྲའི་སྐྱེལ་ག་ཡོང་ཡིན་པ་རེད། ཨེ་ནི་མི་གི་ཁ་སོ་རེད། སྒོ་རའི་ནང་དེ་ཨེ་ནི་བུང་གོ་ཚོ་པགས་ཟས་བྱས། ཨེ་ནི་སི་པན་མ་འདུག་ཞིག་བྱས། ཨེ་ནི་པགས་འདུག་ཟེར་ཡ་ཟེར་ཨེ་ནི་སི་པན་མ་འདུག་དེ་ད་མཉམ་དུ་ལ་ཡ་ཟ་གི་ཡོད་པ་ཡིན་དུས་ཐུར་མ་ལ་ཁ་མ་བརྒྱབ་པ་བྱས་བྱས་ཨེ་ནི་མ་འདུག་ཐུར་མ་གི་འདུག་ཟེར་ཡ་ལེན་བྱས་ཨེ་ནི་ཐུར་མ་ལ་ཡ་ཁ་མ་ཐུབ་པ་འདུག་སེ་ལོག་ཡོང་ཨ། ཨ་ཞེས་འདུག་ཟེར་ནི་ཟས་པ་རེད། ཨེ་ནི་ཡིན་ན་མ་ད་སྐུ་དྲག་ད་མི་དྲག་དེ་ཡིན་མ་བལྟས་དེ་དུས་དེ་པགས་འདུག་སེ་གཡོ་བྱས་ཨེ་ནི་ཙམ་ག་ས་ད་མ་འདུག་ཐུར་མ་གི་འདུག་སེ་ཁ་ལོ་ཡ་དེ་ཕན་ཐོགས་ཁ་བ་ཞིག་མཐོང་མེད་འགྲོ། བྱས་ཙང་ཀ་ཨེ་ནི་དེ་ཁོ་རང་གི་ཐབ་ཚང་ནང་ལ་སུ་ཐབ་ཚོ་དེ་མ་བྱན་ཚོ་ཨེ་ནི་སི་པན་མ་འདུག་ཞིག་ཤོག་ཟེར་ལབ་ཡིན་པ་རེད། ཨེ་ནི་སི་པན་མ་འདུག་དེ་བཞག་བྱས་ཨེ་ནི་པགས་འདུག་སེ་གཡོ་བྱས་ཨེ་ནི་པགས་དེ་ཁ་ལ་ཡར་འདུག་ཚར་ཞིག་གོ་སི་པན་མ་འདུག་དེ་འདུག་སེ་ཚར་གོ་ཁ་ལ་མ་ཐེབས་བྱས་མིག་ལ་ཐེབས་ཡིན་པ་རེད། ཨེ་ནི་སྦྱིན་བདག་ཨེ་ནི་ཚིག་པ་ཟས་བྱས་སྤྲང་པོའི་ཁ་ལག་དེ་མར་འཁྱེར་རྒྱུགས་ཟེར་ལབ་རེད།